ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དེ་ནས་ད་ང་དེ་རིང་བརྙན་ཐུང་ཐུང་ཐུང་ཞིག་ལེན་དགོས་བསམ་སོང་། དེ་རིང་ང་ཚོ་བོད་ཡིག་གི་ཡིག་རྒྱུགས་རེད། ད་ལོ་འཁོར་རྒྱུགས་སྤྲོད་རེད། ང་ཚོ་བོད་ཡིག་ལོ་འཁོར་རྒྱུགས་སྤྲོད་དེ་ཨ་ནི་རྣམ་པ་ཁོང་ཚོ་རྣམ་པ་ཚང་མ་ད་འདི་ནང་ལ་ཡང་ཕེབས་ཏེ་བྱས། འདི་ང་དཔེ་ཆེན་པོ་ཡོད་རེད། དེ་མ་གཏོགས་བྱས་དཔེ་མང་པོ་ཡོད་ར། གཞུང་གི་ལ་ཞེས་པ་ང་ཚོ་དེ་བཞིན་གཞུང་སོ་སོ་འདྲ་པོ་རེད་ཤག་རེད། དེ་ནས་འདི་ང་ཚོ་ཆུ་ཚོད་8་པ་ནས་ཆུ་ཚོད་11་ཙམ་དེ་རེད་ཟེར། ཆུ་ཚོད་3་འདྲ་པོ་རེད་ཟེར། ང་ཚོ་འབྲི་ཤོག་དེ་ཚོ་ཚང་མ་བཀྲམ་ཚར་ཡིན། ད་བོད་དེ་ཚོ་ཡིག་གཟུགས་གཙང་མ་འདྲ་པོ་བྲིས་ཤག་ད་རྒན་ལགས་འདི་ཚོ་ཡིན་པས་ན་ཡིག་གཟུགས་གཙང་མ་བྲིས་པ་ཡིན་ན་ལྟ་ག་བདེ་པོ་དང་ལྟ་ཡོང་དུས་དཔེ་གསལ་པོ་སྐྱིད་པོ་ཡོང་གི་འདུག་ཨ་ནི་ཡིག་གཟུགས་ཡག་པོ་མེད་ན་དེ་དཔེ་དཀའ་ལས་འདུག་ལྟ་ན་ཡང་གོ་མ་ཚོད་ལས་འདྲ་པོ་དཔེ། ཁ་ཤས་ཡིག་གཟུགས་ར་ཡག་པོ་འདྲ་པོ་མེད་ན་དེ་ནས་ལྟ་དུས་ཁོ་རང་ཉོབ་འགྲོ་ཡ་དེ་འདྲ་ཡང་ཡོང་གི་འདུག་ད་ཁོང་ཚོ་ཡིག་གཟུགས་དཔེ་ཡག་པོ་འདུག་ད་ང་ཚོ་འདི་གང་དེ་འདྲའི་འདྲ་པོ་རེད། དེ་གང་དཔེ་ཆེན་པོ་ཡོད་རེད། ཡིན་ནའི་ཨ་ནི་མང་པོ་ཡོད་རེད། དང་པོ་ཚོ་རུག་རུག་འདྲ་ཚོ་མི་འདུག་ཡ་དེ་ཚོ། ད་ཡིན་ན་ང་ཚོ་དགོན་པ་ག་ལ་ཡང་ག་ཚོད་ཐག་ཉེ་བོ་འགྲོ་ཡོད་ན་སྐད་ཆ་བཤད་ཡ་འདྲ་པོ་དང་ཅིག་ཅིག་ཡ་མ་འཕྲད་འགྲོ་དེ་འདྲ་ཁྱོན་ནས་ཡོད་ཐབས་མི་འདུག་དཔེ་ཡ་རབས་འདྲ་པོ་ལབ་དགོས་ར། ཉམ་ཆུང་ཆུང་ཡ་རབས་འདྲ་པོ་དེ་འདྲ་རེད་ཤག་ཅིག་ཅིག་སྐད་ཆ་བཤད་རེས་འདྲ་པོ་འདྲི་རེས་འདྲ་པོ་དེ་འདྲ་ཁྱོན་ནས་ཡོད་ཐབས་མི་འདུག་ང་ཚོ་སློབ་གྲྭ་ག་སོང་ཡང་ཏིས་ཏིས་སྐད་ཆ་དྲིས་ར་འོར་གཏོང་བྱས་ནས། རྒན་ལགས་དང་བཤད་བཤད་ཉོ་ར་ཡང་། ཨོ་དེ་འདྲ་རེད། དེ་ནས་ངས་དེ་རིང་ད་ཡིག་ཚད་སྐབས་སུ་ལ་ད་བོད་ཡིག་ཚད་སྐབས་སུ་ལ་ངས་ཏིས་ཏིས་བརྙན་ཐུང་ལེན་ཡིན། ཨ་ནི་དེ་འདྲའི་འདྲ་པོ་རེད། ད་ང་ཚོ་འཛིན་གྲྭ་ལྔ་འཛིན་གྲྭ་འདུལ་བ་འཛིན་གྲྭ་ཚད་མ་འདུལ་མཛོད་དབུ་མ། ཨ་ནི་ཕར་ཕྱིན་ཚད་མ། བསྡུས་གྲྭ་ལ་བསྡུས་གྲྭ་དང་བསྡུས་འགྲེལ་ལ་དེ་འདྲ་ཡོད་རེད། ཨ་ནི་བོད་ཡིག་འདྲ་པོ་ཡིན་པས་ན་ང་ཚོ་ད་བོད་ཡིག་སྤྱིར་བཏང་སྙན་ངག་རྒྱལ་རབས། ཨ་ནི་བརྡ་སྤྲོད་གཏམ་རྒྱུད་སུམ་ཅུ་པ། ད་སྤྱིར་བཏང་གི་རྒྱུགས་སྤྲོད་ཀྱི་ཡིག་རིགས་དཔེ་མང་པོ་ཡོད་རེད། སློབ་ཚན་ནང་ལ་ད་དེ་འདྲ་སེ་སླེབས་རེད། སྙན་ངག་གི་རེད། ད་ཚང་མ་ཡོད་དེ་རེད། ཨོ་དེ་འདྲ་ཡིན། ད་དེ་འདྲའི་འདྲ་པོ་ཞིག་ཨ་ནི་རྣམ་པ་ལྷན་རྒྱས་ཚེ་རིང་ནད་མེད་བཀྲ་ཤིས་དོན་གྲུབ། དེ་རིང་བརྙན་ཐུང་དེ་ཙམ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།